ཞོགས་པ་བདེ་ལེགས་ཚང་མ་ལ། ད་དེ་རིང་ང་ཡོད་འདི་ག་རེ། ད་ལྟ་Department of Labor འོ་དེ་ཨོ་ཕིས་དེ་ལ་ཅིག་འགྲོ་ཡོང་། ཨོ་ཕིས་དེ་མི་འདྲ་ང་ཚོ་དེ་Queens Mall གི་ཕ་དེ་Queens Boulevard ཡ་འོ་དེ་གི་ཕ་ཇོ་སའིཌ་དེ་རང་འདུག་ར། ད་བན་ཐག་རིང་པོ་ཞེ་དྲག་འགྲོ་མི་འདུག་ད་ག་ཅི་ག་འགྲོ་ཡིན་ལབ་ན་ངེད་ཀྱིས་ད་ལྟ་དེ་ཁ་ཚ་last week ཅིག་ཡོད་མ་རེད། འོ་དེ་ལས་ཀ་ཉི་མ་གཅིག་པའི་འགྲོ་ཡོད་མ་རེད། ཨ་ནི་སྐད་པའི་བཏང་མ་སོང་། ཨ་ནི་ད་འོ་དེ་འདུག་སྐད་མ་བཏང་ན་ཨ་ནི་ང་ཚོ་unemployment དེ་file བྱས་འདུག་འོ་དེ་ད་དེ་week མ་རེད། last week། last week ག་ཅི་འོ་དེ་file བྱེད་ཡ་དཔེ་མང་པོ་ཐབས་ཤེས་བྱས། ཁ་ཚ་གཟའ་ཉི་མ་དེ་འདྲ་མང་པོ་ཐབས་ཤེས་བྱས་ར། ཅི་སླེབས་མ་སོང་། སླེབས་མ་སོང་ལབ་ན་ཨེ་འདྲ་རེད། ཕོམ་རྒྱང་ཡིན་ར། ཕོམ་རྒྱང་རྒྱང་རྒྱང་last ལ་submit བྱེད་དུས་ཙམ་པ་ལ་ཨ་ནི་site ཅིག་ཡོད་མ་རེད། འོ་དེ་crash ཆགས་འགྲོ་འདུག་ཐེངས་མ་བརྒྱ་རྒྱང་ཡིན། ཐེངས་མ་བརྒྱ་རྒྱང་ཡིན། last submit བྱེད་ཐུབ་མི་འདུག crash ཆགས། crash ཆགས། crash ཆགས། ད་འུ་ཐུག་ས་དང་པོ་གཟའ་ཉི་མ་དཔེ་མང་པོ་try བྱས། ད་དེ་རིང་གཟའ་ཟླ་བ་ལ་try བྱས་ཕྱིན་པ། གཟའ་ཟླ་བ་try བྱེད་དུས་ཙམ་པ་ལ་ག་ཅི་ལབ་ན་format ཅིག་ཡོད་མ་རེད། date དེ་བརྗེ་པོ་བརྒྱབ་ཚར་ཤག last week གི་རྒྱང་ཡས་དེ་ད་དུས་ཚོད་ཅིག་ཡོད་ར། འོ་འདི་རྫོགས་འགྲོ་འདུག་ར། དེ་རིང་ག་ཅི་ཏ་རིག་ཅིག་ཡོད་མ་རེད། གཟའ་ཟླ་བ་གི་ཏ་རིག་ཅིག་ཡོད་ར། ཕོམ་རྒྱང་ཡས་ཅིག་ཡོད་མ་རེད། file བྱེད་ཡ། འོ་འདི་ད་ད་ལྟ་འདི་week ག་ཅི་start ཆགས་ཚར་ཤག་ད་འོ་དེ་ཨ་ནི་option འགྲོ་ཡ་མི་འདུག་དཔེ་མང་པོ་try བྱས་ཡིན་ར། ད་last ཐ་མ་ཐག་ཆོད་མ་ཝལ་འགྲོ་ཡ་རེད་ཤག་ལས་ཁུངས་རང་ལ་འགྲོ་ཡ་རེད་ཤག་ད་ང་ལས་ཁུངས་ལ་འགྲོ་བྱས་ཨ་ནི་འོ་འདི་ལབ་ཡིན་པ། འདི་རྒྱང་ཐུབ་མི་འདུག་ལབ་ནི་ཁོ་རང་ཚོ་གིས་རྒྱང་རོགས་བྱེད་ཀྱི་རེད་ལབ། ཨ་ནི་ངའི་རོགས་པ་ད་ལྟ་ལས་ཀ་བྱེད་ས་ཡོད་ར། ལས་ཀ་བྱེད་ས་རོགས་པ་ཁོང་ཚོ་ལ་ཡི་སྐད་ཆ་དཔེ་མང་པོ་དྲིས་ཡིན། མོ་རང་གིས་ཐབས་ཤེས་བྱས་ཟེར་ར། མོ་ལ་གིས་ཡོང་གི་མི་འདུག་ལབ་ས། ཕོམ་དེ་ག་རང་བསྟན་གྱི་འདུག་ར། འོ་འདི་ད་ཁོང་ཚོ་ད་ཁ་སང་རྒྱང་སྐྱོད་བྱོས་མ་རེད། site ཁོང་ཚོ་གིས་རྒྱང་ཡི་ཉིན་མོ་འདི་ལ་ཁ་ཤས་ཅིག་རྒྱང་ཐུབ་འདུག་ར། ཨ་ནི་ཁ་ཤས་ཅིག་ཨེ་འདྲ་རེད་ཤག་གི་སྔོན་མ་unemployment file བྱེད་ཚར་རྒྱུ་འདི་ཚོ་ཁོང་ཚོ་གིས་register བྱེད་ཚར། document ཚང་མ་གྲ་སྒྲིག་ཡོད་ར། ཨ་ནི་ལམ་སང་འདི་week ག་ཅིག་file བྱེད་ཆོག་ཆོག་ཨེ་འདྲ་འདྲ་བོ་ཞིག་ཡོད་ས་རེད། ད་ང་first time བྱེད་དགོས་ར། ཨ་ནི་དྲི་བ་མང་པོ་གཞན་པ་ཞིག་དྲིས་འདུག་ག་རེ་སོ་སོ་བ་ཞིག་detail མང་པོ་རྒྱང་དགོས་འདུག་ར། འོ་འདི་ཚོ་ཀྱང་submit བྱེད་མ་ཐུབ་ནས་ལྷག་ས། ད་ག་ཞིག་ཐེངས་མ་དཔེ་མང་པོ་ཐབས་ཤེས་བྱེད་ཡོང་མ་སོང་། ད་འོ་དེ་ད་ལས་ཁུངས་འགྲོ་ཡིན། ཨ་མ་དེ་རིང་གནམ་གཤིས་ཡོད་སྐྱིད་པོ་འདུག་ད། ཅིག་རླུང་བུ་བི་གྲང་མོ་མི་འདུག་ར། temperature དེ་འདྲ་ཡག་པོ་འདུག་ར། མདང་དགོང་ཡིན་ན་ཨེ་འདྲ་གྲང་། མདང་དགོང་སྤྱི་ཁང་ལ་ཁྲོམ་སྟོན་གྱི་འདུག་འོ་འདི་ཚར་དང་པོ་མིག་ལྟ་ག་འགྲོ་ཡིན་པ། ཅ་ལག་དེ་འདྲ་ད་དམིགས་བསལ་ང་ཨེ་འདྲ་ཉོ་དགོས་དེ་འདྲ་ད་མེད། ང་ཚོ་ནང་མི་གང་ཚ་འགྲོ་ཡིན། ཨ་ནི་ཨ་ཅག་གི་ཕྱུ་ར་དང་གྲོ་མ་དང་ཡོད། འོ་དེ་ཚོ་ཉོས་ཡིན་ལ། འོ་དེ་ཚོ་ཉོས་སོང་། ཨ་ནི་ང་ད་དེ་ཨ་མིག་ལྟ་ག་འགྲོ་ཡིན་ར། མདང་དགོང་ཕ་གི་ལ་ར། དེ་ཚོགས་ཁང་ནང་ལོགས་ལ་subscriber མང་པོ་དཔེ་ཐུག་སོང་ར། ཡ་ཚང་མ་ཡི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་video བཟོ་ཡ་མིན་པས། ད་video བཟོས་འདྲ་འགྲོ་འོང་ལབ་ཡ་མང་པོ། ཨ་ནི་ང་ད་video བཟོ་ཡ་ད་རྩིས་རྒྱབ་མེད། དེ་ག་ང་རང་མིག་ལྟ་ཡ་བྱེད་འགྲོ་ཡིན་པ། ཨ་ནི་ང་ཚོ་ཕ་གི་ལ་མོག་མོག་ཟ་ཡི་ར། མོག་མོག་དང་དེ་ཨིད་ལི། ཨ་མ་ཡོད་ཞིམ་པོ། ཨིད་ལི་ད་ཨེ་འདྲ་ཞིམ་པོ་བྱུང་སོང་། མོག་མོག་དཔེ་ཞིམ་པོ་འདུག་ད་ཡོད་ཞིམ་པོ་བྱུང་སོང་། ད་ཁ་ལག་འདི་ཚོ་དཔེ་ཞིམ་པོ་འདུག་ཨ་ནི་subscriber མང་པོ་དཔེ་ཐུག་སོང་ར་ཡ། སྐྱིད་པོ་བྱུང་སོང་ཚང་མ་གིས། ཨོ་ང་ཁྱོད་video ལྟ་གི་ཡོད་ད། ཚང་མ་དཔའ་མོ་བཀྲ་ཤིས་བདེ་ལེགས། ཡོ་ཡ། ད་ང་ཚོ་ནམ་རྒྱུན་video ལྟ་བསྡད་མཁན་subscriber གིས་video ལྟ་བསྡད་མཁན་བྱས་ན་ཚོར་བ་ཨེ་འདྲ་སླེབས་ཀྱི། ད་གིས་ང་འདི་དཔེ་ངོ་ཤེས་ཀྱི་ཡོད་ལབ་བྱས། ང་མི་ད་ང་མོ་དཔེ་ཡག་པོ་ངོ་ཤེས་ཀྱི་ཡོད་ལབ། སོ་སོ་དཔེ་འཆམ་པོ་ཡོད་ཀྱི་འདྲ་བོ་feel བྱེད་ཀྱི་ཡོད་ས་ར། ཚང་མས་ཁ་སང་པོ་དཔེ་སྐད་ཆ་བཤད་བྱས་ནི་དགའ་བོ་དཔེ་བྱུང་སོང་། ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཡང་ང་རང་ཡང་སྤྱིར་བཏང་གི་ཧ་ལོ་རེད། འདི་ཡོད་ཡོད་ཁ་སང་པོ་འདི་འདྲ་ད་མེད་ར། ཡིན་ནའི་ཏིས་ཏིས་ཨོ་ཁ་སང་པོ་རོ་ཏིས་ད་བྱེད་ཀྱི་ཡོད། ཡིན་ནའི་དཔེ་དགའ་སོང་། ཚང་མ་ཐུག་ནས་ནི་ཐུགས་རྗེ་གནང་ལབ་ཡིན་ཚང་མ་ལ། ད་དེ་Queens Mall སླེབས་ས། Queens Mall དེ་རེད། ཁ་walk sign མི་འདུག་ར། ཚང་མ་འགྲོ་གཞན་སོ་ད། འདི་ནས་མར་འདུག་སེ་འགྲོ། ད་ལས་འདུག་སེ་ཁ་ཐུག་འགྲོ། Queens Mall བར་དེ་cross བྱས། ཨ་ནི་ཕ་ཇོ་སའིཌ་ལ་འདུག་ལས་ཁུངས་དེ་དེ་རྒྱབ་ལ། འདི་ལམ་ཁ་འདུག Queens Boulevard འདི་ར་དཔེ་རྒྱ་ཆེན་པོ་འདུག་འདི་ཨང་ཀི་འདི་མགྱོགས་པོ་རྫོགས་རེད་ད། དེ་སྐར་མ་10་སླེབས་ཚར་ད། ད་འདི་མོ་ཊ་ཚང་མ་སྒུག་འདི་ད་དེ་མགྱོགས་ཡོད་འདྲ་རེད་ད། ཏྲེས་ད་ཏྲེས་གསུམ་ཕ་པུ་ར་སླེབས་ས་མར་ཛི་རོ་ཆ་ཚ། འོ་དེ་དཔེ་ཆ་སོང་ངོར་འདི། ཧ་ད་འགྲོ་འོས་ན། ད་འདི་མགྱོགས་པོ་འགྲོ་ཤོག་ད་ཨོ་ཕིས་དེ་འདི་པ་ར་ཅིག་ལ་འདུག་ངས་བལྟའོ་ར་ཧ་འདུག་ང་དེ་འདྲ་འདི་ནི་ཚུར་ཀྲོ་སི་བྱེད་ས་ཀྲོ་སི་བྱེད་དགོས་ཡ་མི་འདུག་དེ་པོ་པའི་སི་འདུག་འདི་འདི་ཕ་རན་བིལ་ཌིང་སི་འདུག་འདི་བིལ་ཌིང་དེ་རང་རེད། ད་ང་འདི་ནས་ཕར་རང་ཅག་འགྲོ་ཕ་གི་འདི་རྒྱབ་དེར་འགྲོ། ཨོ་ཕིས་དེ་རྩ་ལ་རང་འདུག་ད། མེ་སི་གི་ཨོ་པོ་ཟིཊ་རེད། ཀྲོ་སི་འདི་ནས་བྱེད་ར་འོ་དེ་ང་མིག་མཐོང་མི་འདུག་ཨ་ནི་ཊར་གེ་ཊི་དེ་རང་ཡོད་ཨ། Baby, you give me ice and fire. You're giving me wind and rain. You're some kind of butterfly. Baby, you give me midnight oil. You whip up my appetite. Don't leave me here high and dry. Oh, well, I don't wanna jinx it, baby, and twist myself back to spine. Don't wanna overthink it, baby. Just twist your body and mine. Baby, you give me ice and fire. You're giving me wind and rain. You're some kind of butterfly. Baby, you give me midnight oil. You whip up my appetite. Don't leave me here high and dry. Oh, but I don't wanna jinx it, baby. Let's not get ahead of my time. Oh, but I don't wanna miss you, baby. So I stand up and speak my mind. Oh. Baby, you give me ice and fire. You're chilling wind and rain. You're some kind of butterfly. ངེད་ཀྱི་ཊར་གེ་ཊི་ནས་ར་འདི་ཊུ་ལིབ་མེ་ཏོག་ཡོད། ཊུ་ལིབ་མེ་ཏོག་སྣ་ཁ་གཉིས་ཉོས་ཡིན་པ། སྒོར་མོ་7་7་རེད། ཨ་ནི་འདི་བཏུང་ཡས་ཅིག་ཉོས་ཡིན། དྲག་ཤོས་ན་བླུགས་ནས་ཁྱེར་དེ་ཡོད་མེ་ཏོག་བེག་འདི་ཧེན་བེག་མ་ཞིག་ཁྱེར་ཀུ་ཤུ་ཁྱེར་མེད། ཨ་ནི་འདི་ག་རེ། གྲོ་ཏོག་ད་ཞེ་ན། ད་གིན་ཨོ་ཕིས་སླེབས་སོང་ཨ། ཨོ་ཕིས་ལ་སླེབས་བྱས་ཨ་ནི། ཀམ་པུ་ཊར་ཁོང་ཚོ་ཡིས་བྱེད་མི་འདུག་མི་འདུག་ཨིན་པར་སན་ཡོད་མ་རེད་ལ། ཡང་མིན་ན་སོ་སོ་དེ་བྱེད་ཡ། ག་བུ་ཤི་ཏུ་རྒྱ་མོ་ཊ་བཏང་གིན་བཏང་གིན་ལག་པ་ནས་ཡ་ལག་པ་བརྐྱངས་ནས་འགྲོ། ང་ནི་ངོ་ཤེས་མ་སོང་། ཚུར་ངོ་ཤེས་ཀྱི་ཡོད་ཀྱི་ར་ལག་པ་ཞིག་བརྐྱངས་སྙིང་རྗེ། ནི། བི་ལོག་བཟོས་བཟོས་འགྲོ་དེ་ཤ་བསམ་གྱི་ཡོད་ཀྱི་ར། ཨ་ཡོ། ཨ་ནི། ད་ཧར་སྐད་ཆ་འཕྲོས་རེད་ཅོ། ཨོ་འདི་ལས་ག་རེ། ཨན་ཨེམ་པ་ལོའི་མེན་ཊི་འདི་ར། ངའི་རོགས་པ་ཁོང་ཚོ་ཚང་མ་ཁོ་རང་སོང་ཨོན་ལའིན་རྒྱང་ཐུག་རེད། ངས་ང་ཅི་ཨོན་ལའིན་རྒྱང་ཐུག་མ་ས། ད་རོགས་པ་བྱེད་ད་ལ་ནི་ཕ་ཨོ་ཕིས་ལ་འགྲོ་རོ། ཨོ་ཕིས་ལ་ཨིན་པར་སན་རྒྱང་གི་མ་རེད་ལ། ཨ་ནི། ཁོ་རང་ཚོ་ཕ་གི་ལ་འདི་འདུག་ཀམ་པུ་ཊར་ཡ། ཀམ་པུ་ཊར་ནས་ད་གལ་སྲིད་རྒྱང་མ་ཤེས་ན་ཁོང་ཚོ་རོགས་པ་ལ་ཡ་རེད་ཤི་ར་ཡིན་ནས། ཁོང་ཚོ་ཕ་གི་ལ་ཀམ་པིའུ་ཊར་སིས་ཊེམ་འདུག་ར། ཨ་ནི་ཕོན་འདུག་ཕོན་བཏང་ནས་བྱས་རེད་ལ། ཨ་ནི་ཁྱོད་དེ་ལ་བྱེད་ཀྱི་ཡིན་པས་ལ་ས། ཨ་ནི་ང་དེ་བྱེད་ཀྱི་ལ་ཡིན་པ། ཨ་ནི་འབྲེལ་བ་བྱེད་ཀམ་པིའུ་ཊར་ནི་རྒྱང་རོགས་བྱེད་ཀྱི་མི་འདུག་ར། ཁོང་ཚོ་གིས་འདི་རེད། སོ་སོ་ཕ་གི་ཕོན་རྐང་བཞི་འདུག་འདི་ལ་ལའིན་སྒྲིག་དགོས་རེད་ལ། འདི་མ་སླེབས་སྔོན་ནས་ཁྱོད་རང་དང་པོ་སོ་སོ་ཨོ་ཊོ་མེ་ཊིག་ཀོ་ཤིན་དེ་འདྲ་ཁ་ཤས་ཡོད་རེད། འོ་འདི་འདི་ག་རེ་སོ་སོ་སེལ་ཕོན་ནས་བྱེད་ཀྱི་ན་འགྲིག་གི་རེད་ལ་ས། ངས་སེལ་ཕོན་ནས་བྱེད་ཡིན་པ། སོ་སོ་མོ་བཱིལ་ནས་ཕོན་བཏང་། ལན་རྒྱག་དེ་ཚོ་བརྒྱབ། ཨ་ནི་འོ་འདི་ཚར་རོ། ཨ་ནི་འདི་རྗེས་ལ་འདི་བྱེད་ལ་དྲི་བ་ཡོད། ཨེ་ཇེན་གྱི་དྲི་བ་དྲིས་དེ་འདྲ་ཡོད་ར། ཨེ་ཇེན་དྲི་བ་དྲིས་དེ་ཚོ་རྗེས་ལ་སླེབས་ཀྱི་རེད་ལ། ཕོན་སྒོ་ནས་ཕར་ཕྱོགས་ཁོ་ཚོ་གཞུང་གི་ཕོན་འདི་བེད་སྤྱོད་བྱེད་ལ་ས། ཨ་ཡ་ཡ་ལ་ཡ། གཞུང་གི་ཕོན་འདི་བེད་སྤྱོད་བྱེད། འོ་དེ་གཞུང་ཕོན་བེད་སྤྱོད་བྱེད་ལ་ར་ལའིན་སྒྲིག་དགོས། ལའིན་དགའ་རོགས་སྒྲིག་ནས་བསྡད་ཡིན་ད། མཐའ་མ་ཐག་ཆོད་ལ་ད་ཕོན་སྐད་ཆ་ཅིག་བཤད་ཡིན་ར། འདི་ནས་འདི་ཚང་མ་ཚར་མི་འདུག་ཝེ་ནས་ཌེ་ལ་ཀི་ལེམ་སེ་ཊི་ཕའི་ཆ་མ་ཆ་འདི། ཝེ་ནས་ཌེ་ལ་འདི་ཧ་གོ། ཀི་ལེམ་འགོ་ནས་སོ་སོ་བྱེད་འོ། དེ་ངས་ད་གིན་ཊུ་ལིབ་མེ་ཏོག་ཉོས་ཡིན་ལ་ས། འོ་འདི་འདི་རེད། ད་འདི་ན་བླུགས་ཡིན། ད་རྫ་མ་འདི་སྙིང་རྗེ་མོ། རྫ་མ་འདི་ན་བླུགས་ཡིན་པ། མེ་ཏོག་སྙིང་རྗེ་མོ་ཅིག་རག་ཟེར་ནས་ད་ལྟ་པུ་ར་འདི་ཆ་དེ་ཤི། གུ་གུ་ཆ་དེ་ཤི། གོ་པུ་ར་གུ་གུ་ཆ་དེ་ཤི། ད་ངས་འདི་བླུགས་ཡིན་ག་རེ། སྨན་ཆུ་ག་ཅིག་སྨན་ཅིག་ཡོད་རེད། དེ་མེ་ཏོག་སྐྱེ་སྨན་ཅིག་ཡོད་དེ་བླུགས་ཡིན་པ། འདི་བླུགས་ས་འདི་ན་ལ་ཏག་ཏག་རེད་ཤི། འདི་ན་བླུགས་ཡས་ཊྲའི་བྱེད་ཡིན། འདི་ན་བླུགས་ར་དེ་ཊུ་ལིབ་དེ་རིང་དྲགས་ཤི། འདི་མེ་ཏོག་འདི་ངས་ནི་རྙིང་པ་ཕུལ་རྒྱུ་བྱོས་ར། ལྷ་ལ་ཕུལ་རྒྱུ་དེ་འོང་འདིར། འོ་དེ་ནས་ཊུ་ལིབ་ཅིག་གོ་ས་གོ་རྒྱུ་དེ་ངས་འདི་ན་བླུགས་ཡིན་པ། སྨན་འདི་འདིར། འདི་ཨོ་སི་ཡུན་རིང་པོ་བསྡད་ས་ད། འདི་ཁ་སང་ཉི་མ་རྙིང་པ་ཕུལ་རྒྱུ་འདིར། ད་ངས་དགོང་དག་ཁ་ལག་ཐུག་པ་བཟོས་པའི་ཐུག་པ། འདི་ཡ་འདི་ཐུག་པ་འདི་རྒྱ་མི་རྩ་ལ་ཡོད། ཞིམ་པོ་དཔེ། ཐུག་པ་བྲོ་བ་ཆེན་པོ། ཐུག་པ་བྱས། པེ་ཚེ། གླང་ཤ་ལ་ཕུག་ཐུག་པ་བྱས། འདི་སང་ཉིན་ཨ་ཅེ་ཁོང་ཚོ་འཁྱེར་འགྲོ་ཡ་རེད། ཉིན་གུང་ལན་ཆི་བིན་ཌི་སབ་ཇི། ཨ་ནི་ད་ལྟ་འདི་བཟོས་ར་ཇ་མ། ར་ཇ་མ་སི་ཊི་བརྒྱབ་ཚར། ད་ང་འདི་ངོ་ཡིན་པ། ཨ་ནི་dinner is ready to serve. Dinner is ready. ཐུག་པ་བཏུང་ཆོག་ཆོག་ལན་ཆི་ད་གིན་དེ་ང་ལས་ཁུངས་འགྲོ་ས། ལས་ཁུངས་འགྲོ་ནས་ཚུར་སླེབས་ར་ལན་ཆི་ཆུ་ཚོད་4་པ་ལ་ཟ་ཡི། གྲོགས་ཏོག་ལན་ཆི་ཡོད་ལེ་ཆས། ཨ་ནི་ཊར་གེ་ཊི་ནས་ཇུས་འདྲ་བོ་ཞིག་ཉོས་ཡིན་ར། ཇུས་ཞུ་བཏུང་བཏུང་བ་སྤེ་སྐྱུར་མོ་འདུག་དེ་ཤིང་ཏོག་ཚང་མ་མིག་སི་ག་ཅིག་ཅིག་འདུག་ར། སྐྱུར་མོ་དཔེ་ཏིས་བཏུང་ཡིན་ར། ཨ་ནི་ཡར་ལེན་ཁ་ལག་ཟ་ཡིན། ད་དགོང་དག་ཏིས་ནས་ཆུ་ཚོད་8་པ་9་པ་ལ་ནི་ཐུག་པ་བཏུང་བ་ཡིན། ར་ཇ་མ་ཡུན་རིང་པོ་ཅིག་ལ་བཟོས་ཡིན། ར་ཇ་མ་དཔེ་ཡུན་རིང་པོ་ཅིག་ལ་བཟོས་ཡིན་ད་དེ། ཞིམ་ཉག་པོ་ཆགས་སོང་། དཔེ་ཞིམ་ཉག་པོ་ཆགས། ག་འདྲས་ཆགས་མིན་ད་ཧ་མ་སྟེ་ཕ་ད་དུ་དཔེ་ཞིམ་ཉག་པོ་ཆགས་ད། Good morning. ད་ངས་མེ་ཏོག་སྙིང་རྗེ་དྲགས་ཆགས་ཤག་ཨེ་འདྲའི་ཁ་ཡག་པོ་ཤར་ཤག་འདི་ག་ལ་མེ་ཏོག་དང་པོ་པུ་ར་ལ་ཁ་མ་ཨེ་འདྲས་བྱས་ནས་མགོ་གུག་གུག་བྱས་ནས་བསྡད་ཀྱི་འདུག་ད་ལྟ་ཡ་འདྲས་བྱས་ནས་ཚང་མ་ཁ་ཡར་ལངས་ནས་ཡག་དྲགས་བསྡད་ཤག་འདི་ག་ལ་ཁ་ཨེ་འདྲས་ཤར་ཤག་སྙིང་རྗེ་དྲགས་མཐོང་སོང་། ཀ་ལར་ཚོན་ཁྲ་ག་འདྲ་སྙིང་རྗེ་མོ་འདུག་འདི་ཕ་ཆུ་དེ་བི་སྙིང་རྗེ་མོ་ཡོད་དེ། ཕ་ཡི་དེ་ད་ཡུན་རིང་པོ་འགྲོ་གོ་རོགས། ཧབ་ཏ་གཅིག་དེ་ཚ་སི་འགྲོ་གོ་ད་དེ་སྐམ་པོ་ཆགས་འདུག་ར། ད་ནི་ངས་སྨན་བླུགས་ཤག་ར། ད་འདི་ཡག་པོ་བསྡད་ཅག་འདི་ན་ག་བཀྲ་ཡིན་ལགས་པ། འདི་བཀྲ་ཡིན། ཀར་ཅི་ལི་ཞིམ་པོ་ཞེ་པོ་ཡོད་རེད། ད་ལྟ་རྒྱ་གར་སའུ་ཐི་སྡེ་བ་འདི་ངས་ན་མང་ཆེ་ཧ་གོ་འདི་ཡོད། སའུ་ཐི་སྡེ་བ་དང་མ་ཧཱ་རཱ་ཤ་སྡེ་བ་འདི་པ་ཀོ་ར་དེ་འདྲ་ཡོད་ཡ། ང་ཚོ་འོ་དེ་འདྲ་མཉམ་དུ་འདི་བཀྲ་ནས་བྲིས། ཨེ་འདྲ་ཞིམ་པོ་སི་པན་ཡོད། ཞོ་མཉམ་དུ་ཉག་སྐྱོ། ཨ་ནི་ཚྭ་ཡོད། ཚྭ་མཉམ་དུ་ཉག་སྐྱོ། ནོར་ཐི་ལ་ཡོད་དེ་ཡོད་ཀྱི་ར། ང་མང་ཆེ་སའུ་ཐི་ལ་མཐོང་ས། ད་ངས་མ་ངས་འདི་བཀྲ་ཡིན་པ་ལག་པ་ཚིགས་ཀྱི་སྣུམ་འཐོར་ནས་དོན་ཏེ། འདི་ཞེས་ཁ་དོག་ སྣུམ་དེ་ཁོང་ནས་བྱས་ན་མང་པོ་བླུགས་རེད། བླུགས་པ་དང་ཚ་ལ་ཡི་ར་དེ་ཚང་མ་ཡ་ཌིབ་ཕ་རའི་བྱས་ཡི་ར། དེ་ནས་སྣུམ་ཁོ་ལ་འགྲོ་དང་འོ་དེ་ངས་སྣུམ་ཏིས་ཅིག་མ་ཞིག་བླུགས་མེད། འདི་འཐོར་གྱི་འདུག་གཟབ་གཟབ་མ་བྱས་ན་ཉི་མ་འཐོར་ས། ང་འདི་བན་སྡུག་ཅག་གི་ཆགས། སྐྲ་ར་དེ་ནག་པོ་འདྲ་ཆགས་ད། ད་འགྲིག་ས་རེད། ད་དཔེ་ནག་པོ་ཆགས་འགྲོ་ས་རེད། ད་ལྟ་ད་ཨོ་སི་རེད་འཐོར་མ་ས། ཁ་སང་སྔས་མ་ངས་ཚར་གཅིག་སྐྲ་ཡིན་པ། གཟབ་གཟབ་མ་བྱས་ན་ཡང་འཐོར་ན་དཔེ་ས། འཐོར་ན་སྡུག་ཅག་འདུག་ད་གི། ད་འདི་ག་ལ་ཚྭ་དང་ཁེ་ཀུ་ཞིག་དགོས་མ་རེད། བྲོ་བ་ཆེན་པོ་སྤེར། ཚྭ་ངེས་ནི་ནང་ལོགས་ལ་དཔེ་ཡག་པོ་ཚྭ། ཚྭ་དང་ཞོ་གི་མངར་སྐྱུར་བ་ཟི་པའི་བྲོ་བ་ཆེ་དྲགས། འབྲས་དཱལ་མཉམ་དུ་ཚ་བོ་འགྲོ་གི་རེད། སི་པན་འདི་ལ་ཟ་དུས་དེ་གཟབ་གཟབ་བྱེད་དགོས་རེད་ད། སི་པན་འདི་ཁ་ཅིག་ཐའོ་ཡ། སོ་རྒྱག་གི་ར་བའིཊ་བྱེད་ཀྱི་ར། ནང་ལོགས་ལ་འདི་སི་པན་འདི་ནང་ལོགས་ལ་ཞིབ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 ་སྐམ་པོ་ཅིག་ཡོད་མ་རེད། འོ་འདི་སྣ་ཁུང་ནང་སག་ལ་འཛུལ། ཧབ་ཏི་ཞུ་གི་ར་ཕྱི་ལ་ཡ་འོ་འདི་ཧབ་ཏི་ཞུ་གི་ར། ཞིམ་པོ་ཞུ་རེད་ད། ད་ལས་ཀ་མེད་བྱས་ད་ཉི་མ་ཉིན་ག་ནང་འདི་སྨྱོན་པ་ཆགས་རོགས་བྱེད་འདུག་ད། ཨ་ནི་ངེད་ཀྱིས་ར་ཇ་མ་བཟོ་རྒྱུ་བརྗོད་མ་རེད། འོ་འདི་ཟ་ཡིན་འབྲས་དང་ར་ཇ་མ། དེ་རིང་པིའོར་རྒྱ་གར་དཱ་པ་ཁ་ལག་ཊའིཔ་འདྲ་ཟ་ཡིན་ད། འབྲས་དང་ར་ཇ་མ་ཨ་ནི་དེ་སི་པན་སྐྲ་རྒྱུ་དེ། ཉུང་ཕ་ལ་ཧོ་ལེཊ་ཆུ་ཚོད་3་དང་ཕྱེད་ཀ་རེད། ཞོགས་ཀས་ཕྱི་པོ་ལངས་ཡིན་པ། ད་ཁ་ཅིག་ད་ལས་ཨ་མི་འདུག་ཁེ་གུ་བྱས་མི་འདུག་ཨོཾ་ཨོཾ་དཀོན་མཆོག་གསུམ་ལ་མཆོད་པ་ཕུལ། འབྲས་དང་ར་ཇ་མ། ཨ་ནི་སི་པན་ལྗང་གུ་ལ་རུ་བྱེད་དེ་སི་པན་སྐྲ་རྒྱུ། ཨ་ནི་ཞོ། དེ། ཞོ། Let's go. ལག་པས་ཟ་ཡིན་ད་ལོ། ཚ་བོ་འགྲོ་ས་འབྲས་དང་ར་ཇ་མ་འཐུང་མ་ས་བྲོ་བ་ཅི་ཡོད་ས་མ་རེད། ར་ཇ་མ་ཡི་ཤི་གི་ཟླ་བ་ཚོ་རྗེས་ལ་ཟ་ཡོང་འགྲོ། ཟླ་བ་གསུམ་ཙམ་རྗེས་ལ་ཟ་ཡོད་ཀྱི་རེད། ང་ཚོ་ནང་ར་ཇ་མ་ཞེ་དྲག་བཟོས་མ། དགའ་ཡི་མི་འདུག་ང་ཡང་དགའ་ཡི་ཡོད་ར་ཇ་མ། བཟོས་དྲན་པ་བརྗེད་འགྲོ་མཚམས་མཚམས། རྒྱ་གར་ནང་ལ་ཡིན་འདྲ། ཨ་མ་དགའ་ཡི་མ་ར་ར་ཇ་མ་བཟོས་ཁོ་རུ་མ། ང་རྒྱ་གར་ཟླ་བ། ང་ནི་རྒྱ་གར་ཡ་ཟླ་བ་དེ་འདྲ་ལ་འབྲས་དང་ར་ཇ་མ་ཡོད་ཞིམ་པོ་འདུག་འདི་སི་པན་འདི་ར་ཁྲག་ཤེད་ཡོད་ན་ད་ཟ་ཐུབ་ས་མ་རེད་ད། ཚྭ་ཡོད་ཡོད། བྲོ་བ་ཡོད་ཆེན་པོ། ཁྲག་ཤེད་ཡོད་ན་ཚྭ་མང་པོ་ཟ་ཡ་མ་ཡ་འདི་ཚྭ་ཡོད་ཡོད། འདི་ག་ད་འདི་ཕ་རའི་བྱས་ནས་ཟ་ཡ་ར། འོ་རེད་ནི། མདང་དགོང་ཨན་ཨེམ་པློའི་མེན་ཊི་བྱེད་ག་འགྲོ་ཡིན་ལ་མ་ཟད། ཡ་ལི་འདི་འདུག་སྐད་ཆ་ཡོད་པུ་ར་བཤད་ར་མ་ཁ་ལོ། ཡ་ཏིས་ཁེན་འགྲོ་རྫུན་མ་ཅིག་ཡོད་རེད་ད་ར་ཐང་ཆད་སྐད་དབུགས་ས། ཁོ་རང་ཚོ་ཕ་གི་ལ་ལེན་ལའིན་ཕོན་འདུག་ར་འོ་དེ་ནས་ཕོན་བཏང་ནས་སྐད་ཆ་བཤད་འོ་དོ། ངས་ནི་ང་རང་ཕོན་ནས་ཕོན་བཏང་ནས་ཨོ། དྲི་བ་ཁ་ཤས་ཤིག་འདུག་པུ་ར་ལན་རྒྱག་འོ་ཚོ་འོ་དེ་ང་རང་ཕྱིན་ཚར་ཡིན་པ། ཁོ་ཚོ་གི་ཕོན་འདི་ལའིན་སྒུག་བསྡད་འོ་ཁ་ལ་མི་མང་པོ་འདུག་བང་འགྲོ་འོ་ད། རྗེས་ལ་ཡང་། ལའིན་སྟོང་པ་ཆགས་ར་ཡ་ལའིན་སྟོང་པ་ཆགས་ན་བི། ཁོ་ཚོ་སྐད་བཏང་མི་འདུག་ད་སོ་སོ་སོ་ལངས་ནས་ཕར་འགྲོ་ན་མ་ཤི་མི་འདུག་སྟོང་པ་ཆགས་ཟེར་ར་སྟོང་པ་གཉིས་འདུག་ཨ་ང་། ངས་སྟོང་པ་གཅིག་ཨོལ་རེ་ཌི་འདུག་ང་མཐོང་མ་ས། རྗེས་ལ་སྐད་བཏང་ཡ་མི་འདུག་ཁ་ར་བསམ་སོང་ང་ཡར་ལངས་འགྲོ་ཡིན་པ། མི་གཅིག་བཏང་ད་འགྲོ་ང་ལམ་སང་ཟ་འགྲོ། ང་ཕར་བསྡད་ག་ལ་ཡིན་པ། ཨ་ནི་འོང་ཤོད་ལ་སན་ཁོའི་ཕོན་ཁོ་རང་ཚོ་ཌའིལ་བྱེད་འདུག་ཧེལཔ་ལའིན་དེ་བི་ཟི་ཡོད་ཡོད་ཟེར་ཕོན་ལེན་ལོག་རྒྱག་མི་འདུག་བསྡད་བསྡད་པ་སྒུག་དེ། རེད་ལ་ཀྱ། དྲི་བ་འདྲ་མང་པོ་དྲིས་འདུག་ལ་ལན་བརྒྱབ། འོ་འདི་འདི་རེད་དོ་ད་ལྟ། ད་ལྟ་ཀླེམ་བྱེད་མི་འདུག་དང་པོ་ཝིག་ལི་ཨན་ཨེམ་པློའི་མེན་ཊི་ལབ་མི་འདུག་སར་ཊི་ཕའི་རེད་འདུག་མི་འདུག་བྱས་ཤག་འོ་འདི་རེད་ཤག་ང་ད་སོ་སོ་ཨོན་ལའིན་བྱེད་ད་ཐུག་ར་ཡ་ངས་དཔེ་མང་པོ་བྱས་ཡིན་པ། དེ་ཝེབ་སའིཊ་དེ་བར་བར་ཁ་རེཤ་བྱས་འདུག་ཁ་རེཤ་བྱས་འདུག་ཁ་རེཤ་བྱས་འདུག་ཡག་པོ་བྱས་མི་འདུག་ཐར་སི་ཌེ་རེད་པ་ཟླ་བ་གཅིག་ལ་སྒོ་ནས་ལྟ་ལ། ཁྱོད་རང་སར་ཊི་ཕའི་ཆགས་ཡོད་ན་ནི་གཞི་ནས་ཀླེམ་བྱས་རེད་ཤག་ཀླེམ་འདི་བི་ར། ཧབ་ཏ་གཅིག་མ་ཤོད་མར་ཁ་ཆེ་ནག་པ། ལཱསི་ཝིག་གང་ཚ་ཁོང་ཚོ་གི་ཟ་ཁང་དཔེ་སི་ལོ་ཡོད་ས་ར་ཧོ་ཊེལ། ཕོན་གཅིག་མི་སླེབས་མ་སོང་། ཀྱ་ཀྱ་བྱེད་ཀྱི་འགྲོ་དང་པོ་ས་ཟླ་བ་གི་ཡོད་ཞོགས་ཀའི་ཆུ་ཚོད་7་པ་ཡོད་ལ་ཕོན་བཏང་ཤག་ར། ཨ་ངས་ཅིག་སི་ལིབ་མོཌ་ག་བྱེད་ར་ཧ་གོ་མ་ར་ཨ་འདི་ག་ལ། ཧོབ་ཏེ་མེ་ཕོན་བཏང་དུས་མི་གང་ཧ་གོ་མི་རེ་ཌི་གཅིག་ད་གོ་ར་ཡ་མི་གཉིས་ཚོད་དུས་ཙམ་པ་ལ་ཕོན། ཆུ་ཚོད་9་པ་ལ་ཡོང་ཐུབ་ས་རེད་པས་ལབ་ནས་མེ་སེ་ཇི་བཏང་ནས་བཞག་ཤག་མི་ཆུ་ཚོད་10་པ་ལ་ཡར་ལངས་དགོས་ར། ལས་ཀ་མེད་དོ། དངོས་གནས་བྱས་ན་ཁོང་ཚོ་འགྲོ་སྟངས་བྱས་ན་ཉི་མ་གཅིག་སྔོན་ལ་ལབ་ཀྱི་འདུག་ཨ་ཡ། ནི་ཨེ་མར་ཇེན་སི་ཆགས་ན་ད་ཞོགས་ཀས་ལབ་ཀྱི་འདུག་ཨ། ད་མ་ས་འདི་ཝིག་འདི་ཨན་ཨེམ་པློའི་མེན་ཊི་ཞུ་ཡ་ཡོད་ས་མ་རེད། ད་ཕོན་ས་ཟླ་བ་ལ་ཕོན་གཅིག་བཏང་ཚར་འདུག་ཨ། འོན་ཏེ་དཔེ་ཆ་ཟིན་མི་འདུག་གས། ལེ་ཨོཕ་འགྲོ་ཡ་ཞིག་ཡོད་ཅག་སོང་། ཡང་མིན་ན་ལེ་ཨོཕ་འདི་ལེ་ཨོཕ་རང་སེམས་པ་སོ་སོ་གི་སེམས་ཐག་ཆོད་ནས་ད་ལེ་ཨོཕ་རང་རེད་བསམ་ནས་སྐྱིད་པོ་ད་སྐྱིད་པོ་ཡིན་ཡང་གོང་ཚད་འདི་གཅིག་པ་ཡིན་བསམ་ནས་བསྡད་ཐུབ་ན་ད་ཁེ་བཟང་ཡིན་ས་རེད། དངོས་གནས་བྱས་ན་ད་ད་ང་ཚོ་ནས་འདི་བསྡད་ཐུབ་ཡ་མི་འདུག་ཧང་བ་ཡ། དཀའ་ལས་ཁག་པོ་ར། ཨ་རི་ལུང་པ་སླེབས་ཚར་སོང་རེད། འོན་ཏེ། སེམས་པ་ལ་བར་བར་ཊེན་ཤན་སླེབས་བསྡད་དོ། དེ་འདྲ་མིན་ས་ཅིག་ཡ་འདྲ་མི་འདྲ་དྲན་བསྡད་འདུག་ལས་ཀ་གཞན་པ་འཚོལ་དང་འདྲ་ག་ཅིག་ཧན་བྱས་འགྲོ་ཆ་བསྡད་ཅིག་སྤྱི་ཟླ་3་པ་ནང་ལོགས་ལ་ཡ་པིག་ཨབ་ཆ་འགྲོ་གི་རེད་ལབ་ཡི་འདུག་བིས་ནེས་ཡ་ཧོ་ཊེལ་འདི་ཚོ། སྤྱི་ཟླ་2་པ་ཡིན་ན་གང་ཟག་ཡིན་ད་ཉོས་པ། ཡང་མིན་ན་ཉོ་བ་གང་ཟག་ཡིན་ན་བི་ཡང་ཨན་ཨེམ་པློའི་མེན་ཊི་ཞུ་ཡ་ཡོད་ན་འགྲིག་གི་འདུག་ཨ། ཁོ་ཚོ་ང་ཚོ་ལ་ཧོབ་ཏ་མེད་ཕོན་མ་བཏང་ན་འགྲིག་གི་འདུག་ཨ། ཁོ་ཚོ་ང་ཚོ་ཕོན་བཏང་ན་ཡང་ང་ཚོ་རི་ཕིའུ་སལ་ནང་ལོགས་ལ་ཚུད་འགྲོ་གི་འདུག་ཨ། འོ་འདི་ལྕགས་སྲིན་པོ་ཞུ་འདུག་ཡ་འདི་འགྲིག་ཚུལ་འདུག་ད། ཉི་མ་གཅིག་སྔོན་ལ་ཡོང་གི་མེད་ལ་ཕོན་ལེན་ན་ཡག་པོ་འདུག་ཨོ་ཁེ། ད། ཁ་ལག་ཟ་ཚར་འདུག་ར་ཇི་མ་ཞིམ་པོ་ཞེ་པོ་བྱུང་སོང་། ཨ་མ་ཡུན་རིང་པོ་རྗེས་ལ་ཟ་ཡིན། འབྲས་དང་ར་ཇི་མ་ལག་པ་ཡིས་ཟ་ར་ཨ། སི་པན་འདི་ཟ་ར། སི་པན་འདི་ངས་ཧང་ཟ་ར། སྣུམ་ཏིས་མང་སི་ཟ་ན་ཏྲའི་རང་རེད། སའིཌ་ཁ་ཤས་ཡག་པོ་མ་ཚིག་ན་འདི་མཁྲེགས་པོ་རོ་བསྡད་ཤག་ཁྲི་སི་པི་འདི་ལ་མེ་སྒྱོགས་ཆགས་ཡ་ཅོ། འདི་སྣུམ་མང་པོ་ནང་ལ་བཀྲ་ན་ཁོ་ཁྲི་སི་པི་བསྡད་ཡོད་ད། ངས་ནི་སྐམ་བཞག་རྒྱུ་ར་འདི་ཉར་བཞག་རྒྱུ་ར། ཡག་པོ་མ་ཚིག་ར་སའིཌ་ཁ་ཤས་འདི་རེད་ཤག་སོ་གས་འདི་མཁྲེགས་པོ་འགྲོ་རེད་ཤག་བྲོ་ཆེ་དྲགས། ད་ངས་དགོང་དག་ཌི་ནར་ག་རེ་ཨ་ལུ་མོག་མོག་ཨ་ལུ་མོག་མོག་བཟོས་ཡིན་པ། འདི་ཨ་ལུ་མིག་སི་བྱེད་རྒྱུ། མ་ས་ལ་དང་དྷ་ནི་ཡ་བཙོང་འདི་མིག་སི་བྱེད་རྒྱུ། ཨ་ནི་སྒོག་པ་ཡོད་ཁྲོམ། ཧེ་ལོ། ད་ང་ཚོ་ཨ་ལུ་མོག་མོག་བཟོས་ཤག་ཨ་ལུ་མོག་མོག་ཟ་དུས། ཨ་ལུ་མོག་མོག་དེ་ནང་མོག་མོག་རུ་བི་ཟི་མ་རེད། ཕར་ཕི་ལིབ་ག་འདྲ་བྱེད་དགོས། ཨ་ལེ་མར་བཏང་དགོས་རེད། ཆག་ད་ད་ཆག་ད་མ་བྱེད་མི་འདུག་ཤུགས་མ་རྒྱབ། ཀེམ་ར་ཕར་ཁ་ལོ། Whatever, say. Whatever. གསུམ་པ་བླ་མེད་སངས་རྒྱས་རིན་པོ་ཆེ། བཅུ་པ་བླ་མེད་དམ་ཆོས་རིན་པོ་ཆེ། བདུན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར་འབུལ། ཚོམ་འདི་ས་དང་ཞིམ་པོ་ཡོད། ཁྱོད་དེ་འདི་ཡང་ཨ་ལོ་རྒྱ་ཤི་ཝན་ཀུ་རྒྱ། ཆུང་འདྲ་མ་རེད། ཨ་ནུས་འདི་ཨ་མ། དེ་མ་སྟེར་བ། ཨ་ཡེ་ད། ཨ་ལོ་ངོ་ནས་ད་འདི་ས་ཞིག་ཁྱོད་ཆུང་ས་ལ་འདི་ས་རེད་དེ། ཅིབ་རོ། ཚ་དང་པུ་ར་ཡོད། འདི་འོང་། ཚ་ཡོད་དེ་རེད་དེ། དེ། སའུ་ཏི་དེ་དང་མཉམ་པོ་ཟ་ཅིག་དེ་སི་པན། འཇོག་ས་ལ། དེ་གི་སི་པན་ནི་སྐྲག་ནི་ས་ཚ་ཨ་ལེ་སྐྲག་དུ་འདི་ཞུ་དུ་ཚ་ཅིབ་འགྲོ་རེད། མ་རེད་ངས་ནི་མཉམ་སྐྱོར་ཞོ་དང་ཚ་མཉམ་དུ། ད་བུ་མོ་ག་ཚད་ཡིན་ན་འདི་འདྲ་རྐང་གཅིག་ལ། ཨ་ལོ་ང་ཞིག་ལ། རྒྱ་གར། ངེད་ལ་ཧ་ཟེར་ཨ་མོ་གཅིག་སྒོར་མོ་5་ཆགས་སོང་ཟེར། ག་བ་སྒོར་མོ་5་བཅུ་ཡིན་གྱི། སྒོར་མོ་5། ཨ་མོ་རྐང་གཅིག་སྒོར་མོ་10། གཅིག་ལ་སྒོར་མོ་5། 10་ལ་གཉིས། དེ་ནི་དེ་ལྟ་བ་ཟེར། གཅིག་ལ་10་ཡིན་གྱི། གཅིག་ལ་10་སུ་ཟ་ཡི་རེད་ད་ཟ་ཐུབ་ས་མ་རེད། སྒོར་མོ་10་པེ་ཤ་ཤོར་མི་འདུག་ད་རྒྱ་གར་ལ། ཅི་མི་འདུག་ཨའི་སི་ཀོ་ཧྥི་ཅིག་བཏུང་ར་སྒོར་མོ་150་རེད། ཁ་སང་སྤྱི་ཁང་གི་ཨིད་ལི་འདི་དག་ཡོད། ཨ་སུ་ལགས་དེ་པིས་ཀེམ་ར་ཡོད་འགྲོ་ཡ། འདི་ཕྱིན་ད་ཚུར་བཞག་དང་ཡ། སྡོང་པོ་ས་ནས་རོ་མཐོང་དུ་ཤི་ཤི་རྒྱ་ཡིན་ཁ་ར་ཁ་ཁ་འདུག་ད་འོ་དེ་ཕྱིན་ངས་ཚུར་ཕྱིན། ང་ཡ་ཞིམ་པོ་བྱེད། འོ་འདི་ལེན། Cheers. Yeah. Can't. ཡུ་མི་སོ་མ་རམ་ཆེ། Yeah. ཞིམ་ཡོང་ས་ཆེ། ལབ་ལབ། ག་འདྲེ། ཨ་མ་སྟོན་ད་ཡ། ཡ་ཨ་མ་ཁྱོད་རང་སུ་དེ་ད། ཨེ་དེ་སྟོན་རོགས་གནང་། ཞིམ་དུས་ཁ་ཤས་ཨ་ཕ་ཟེར་ཡོད་དེ་ཨ་ཕ་སྟོན་ད། ཨ་ཕ་ཨ་ནི་མ་སོ་ཡ་མ། ཨ་མ་མི་སོ་མ། དེ་ཞིམ་དུས་ཁ་ཤས་སྟོན། ཡ་ད་ཡིན་ནི་དེ་འདི། ཁ་ནི་སོ་མ་སུ་ཐིག་ད་དེ། 0.5་ཨེང་གལ་དེ་རེད་དོ་ཚགས་པ་ཐིག་ནི། ཨ་ནི་ཞིམ་མདོག་ཟེར་ད། ས་ཡོམ་ཞུས་འགྲོ། དེ་ལ་ད་ཟ་དེ་འདྲ་ཞོག་སོ་པས་ཟེར་གི། ངོ་གང་དུ་ཟེར་ཡོད་ཤག་ཏུ་ཟེར་གི་འདུག་ཡ་ཕ་ལེ། ཨ་མ་བསྟན་ས་ཞིམ་པོ་ཟེར་ད། No, tomorrow no headphone. Okay. ང་ཅི་རས། རས་ངེ་རས་ཟེར། གང་དུ། ཅན་པོ་ཆུང་ཆུང་དེ་བ། ཚར། ཐེབས་ཀྱི་མར་ཚར་དུ། ཞོག་ལ་ཡ་མི་བཏང་ད། ལ་ཡ། གང་དུ། ཕོན་བཏང་ད་གཉིས་ནང་མི། ངའི་ལངས་ཚེ་མ་ལངས་ངའི་ལངས་ཚེ།